འོ་གསལ་པོ་ཞེ་དྲག་བཤད་ཐུབ་ཡོད་པའི་གནས་ཆུང་ཆ་བཞག་ན་དངོས་གནས་ཚད་མཐོ་བའི་ལྷ་རེད། སློབ་དཔོན་རིན་པོ་ཆེ་གིས་དམ་ལ་བཏགས་པའི་ལྷ་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་དགེ་འདུན་གྲུབ་པ་དམིགས་བསལ་གྱི་ཡོད་མ་རེད། དགེ་འདུན་རྒྱ་མཚོ་མན་ཆད་ནས་ད་དཔེ་དེ་ཞེ་པོ་ཅིག་ད་འབྲེལ་བ་ཡོད་བསྡད་པའི་ལྷ་རེད། ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོས་གསུངས་པ་ཡིན་ན། དགེ་འདུན་རྒྱ་མཚོའི་རྣམ་ཐར་གཡམ་པ་ཆོས་རྗེས་མཛད་བཞག་པའི་ནང་ལོགས་ལ་ཡ། དགེ་འདུན་རྒྱ་མཚོས་གསུངས་ནས། ཨ་ནི་རྒྱལ་པོ་པད་དཀར་གནས་ཆུང་འདི་ས་ཐོབ་པའི་ལྷ་རེད་ཟེར་ནས་རྒྱུ་མཚན་གསུངས་བྱས་འདུག་གསུངས་ཡོད་རེད་དེ། ཡིན་ནའི་དཔེར་ན་གནས་ཆུང་ལྟ་བུ་ཆ་བཞག་ན་ཡང་། དེ་ལ་དཔེ་གློ་སྙིང་བྲང་གསུམ་བསྟན་ནས་དཔེ་སྐྱབས་གནས་རུ་ཞེ་པོ་ཅིག་ཡིན་བསམ་དྲན་དེ་ན་ནོར་བ་རེད། རྒྱལ་པོ་སྐུ་ངལ་གསོ་ཆེད་ལ་ཡིན་ནའི། སྐྱབས་གནས་ཀྱི་གྲས་ལ་བརྩིས་ནས་ཁོ་བསྟེན་ཆོག་གི་མེད་པ་ཡིན་དུས་གནས་ཚུལ་ལ་ཡ། དགེ་ལུགས་དགོན་པ་གཙོ་ཆེ་དེའི་དེ་གི། ལྷ་སུ་གཙོ་བོ་བྱེད་ཀྱི་འདུག་དྲེགས་པའི་ནང་ལོགས་ལ། གནས་ཆུང་གཙོ་བོ་བྱས་འདུག་བ། འབྲས་སྤུངས། བརྗོད་མི་དགོས་པ། སེ་ར། ཨ་ནི། ད། སེ་ར་དཔེར་ན་བྱ་ཁྲི་ཀརྨ་ཤག་ད་ནི་སེར་སྨད་ཆ་ཞིང་ཐུ་བོ། དེ་འདྲའི་རྒྱལ་པོ་སྐུ་ངལ་གྲས་ཆགས་བསྡད་ཡོད་རེད་པ། དགའ་ལྡན་ལ་དམིགས་བསལ་གྱི་མེད་པ་རེད། ཆོས་རྒྱལ་གཙོ་བོ་རེད་མ་གཏོགས་དེ་ནི་ད་དཀོན་མཆོག་མགོན་པོ་ཞེ་དྲག་ཡག་པོ་རེད་པ། ད་དེ་ནས་མར་བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་བརྩིས་ན་མགོན་ཆོས་གཉིས་མ་གཏོགས་སྐད་ཆ་མང་ག་གེ་མི་འདུག་པ། ད་རྒྱུད་སྨད་ཀྱི་དམ་ཅན་ཆུ་མིག་ལུང་ལ་ཡང་དམ་ཅན་ཞིག་བསྟེན་དགོས་རེད། ཆུ་མིག་ལུང་ལ་ཡང་བཞུགས་པའི་རིང་དེ་ཡིན་ན་ཅི་མ་གཏོགས་གཞན་ནམ་རྒྱུན་རྩ་ནམ་རྒྱུན་སྐད་བཤད་མེད་པ་རེད། ད་གང་ལྟར་ཡིན་ནའི་གཙོ་བོ་གཙོ་བོ་མི་མགོན་ཆོས་གཉིས་རེད་མ་གཏོགས། རྒྱུད་སྨད་ཀྱི་ཚོགས་པ་རབ་ཅིག་དཔེར་ན་ཅིག་ཇ་བཏུང་ཡག་པར་རབ་ཅིག་པར་ར་བྱུང་ན་སྐྱབས་མགོན་བསགས་བསྡད་ཡག་ཅིག་དང་རྒྱུད་སྟོད་ཡིན་ན་ཉུང་ཙམ་བསགས་ཤོག་ཡག་ཅིག་མགོན་ཆོས་གཉིས་གཙོ་བོ་རེད་འདུག་བ། ད་དེ་ནས་མར་བྱས། བླ་བྲང་བཀྲ་ཤིས་འཁྱིལ་བལྟས་པ་ཡིན་ན། ཀུན་མཁྱེན་བླ་མ་ཡབ་སྲས་ཀྱིས། དངོས་གནས་དྲང་གནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་མཁན་གྱི་དཔེ་ཆོས་སྡེ་ཧ་ལས་པ་ཞིག་མི་ཐོག་མང་པོའི་རིང་ལ་ཡ་ད་ཧ་ལས་པ་བྱུང་ཡོད་རེད། གནས་ཆུང་གཙོ་བོ་རེད་བ། དེར་མ་ཆེན་ཕྱིས་སུ་སྐུ་འབུམ་ཆ་ཕྱིས་སུ་རེད། སྐུ་འབུམ་ཆ་བཞག་ན་ད་ཕྱིས་སུ་ད་སྐུ་འབུམ་ལ་ཤ་ཤ་བཟོ་ལྟ་ཟེར་གྱི་ཡོད་མ་རེད་དེ། སྔ་མོ་མི་སྐུ་འབུམ་ལ་ཡ་དངོས་གནས་རང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་འཁྲུངས་སའི་མི་ད་གདན་ས་ཅིག་ཆགས་བསྡད་ཡོད་རེད་ལ། ཕལ་ཆེར་རྒྱལ་མཆོག་བསོད་ནམས་རྒྱ་མཚོ་རེད་པས། དེ་ཆགས་བསྡད་པ་ཡིན་ན་ཅིག་བྱས་ནས་གང་ལྟར་ཡང་ཡིན་སྐུ་འབུམ་ལ་ཡ་མི་ད་གདན་ས་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་འདིའི་སྲུང་མ་གཙོ་བོ་གནས་ཆུང་རེད་པ། ད་དེ་ནས་མར་ཕྱིན་ནས་སོག་ཡུལ་ལ་མར་བརྩིས་པ་ཡིན་ན་དྭགས་ཁོ་རེས་མཚོན་པའི་ཆེན་པོ་ཧོར་གྱི་ཡུལ་གྲུ་མང་པོ་ཅིག་གནས་ཆུང་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་བ་དེ་གནས་ཆུང་ད་དགེ་ལུགས་དགོན་པ་གཙོ་ཆེ་མང་པོ་ཅིག་ཨ་ནི། དཔེར་ན་ཁམས་དཀར་མཛེས་དགོན་པ་ཡིན་ནའི་རེད། སོ་སོ་མང་པོ་ཅིག་སྐུ་ངལ་རྣམ་འགྱུར་འདྲ་མི་འདྲ་ད་བསྟན་བསྡད་མཁན་གཙོ་བོ་རེད།